པར་བཏང་སླེབས་འདུག་ང་ལ་ཡ། ཨང་ཀལ་ཀུལ་གྱིས་ཁྱོད་ལ་མིམ་བཟོས་ཤག་ལབ་ནས་ཡ། གཅིག་ལྟ་ཡིན་རོ། Oh my goodness. ང་མདང་དགོང་ནས་ད་ལྟ་བར་དུ་ང་ཕྱི་ལོགས་ཐོན་དགོས་རེད་མེད། ནང་ཕྱི་ལོགས་ཐོན་དགོས་རེད་མེད། ང་དེ་འདྲའི་ངོ་ཚ་སོང་ང་། ཨང་ཀལ་ཀུལ་ཁྱེད་རང་ཆོས་གསུངས་ལ། ད་མང་དྲགས་སོང་ད། ཨོ་ཐོག་མར་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རིང་བརྙན་ཐུང་འདི་ག་རེ་ང་ཡིན་ལབ་ན། ཡང་འདི་ཨང་ཀལ་ཀུལ་ལབ་འདི་གིས་ངའི་སྒང་ལ་མིམ་བཟོས་ཤག Oh my god. ཁ་སང་ང་ནང་མི་མཉམ་དུ་སྐྱིད་པོ་བྱེད་དུས་ཧ་ཧུ་ཅིག་ག་ལབ་དགོས་རེད་ད། ང་རང་ཚོ་ལོ་གསར་ཁ་ཟས་བཟོས། ཨ་ནི་ད་ག་ནང་བཞིན་ང་རང་རྒྱབ་དེ་ཁྱོད་རང་ཚོ་མཐོང་ཡོད་ཀྱི་རེད་ཡ། གཤག་བཅོས་བྱས་སོང་ཨ། སྐྱིད་པོ་བྱེད་བསྡད་དུས་ང་ཡ། ཨ་ནི་སྐྱིད་པོ་བྱེད་བསྡད་དུས་ཡང་མི་གྲོགས་པོ་དེ་ཚོ་གིས་པར་བཏང་སླེབས་འདུག་ང་ལ་ཡ། ཨང་ཀལ་ཀུལ་གྱིས་ཁྱོད་ལ་མིམ་བཟོས་ཤག་ལབ་ནས་ཡ། གཅིག་ལྟ་ཡིན་རོ། Oh my goodness. ངས་པར་དེ་ཤོག་ཁྱེད་རང་གཟིགས་དང་རོ། ད་ངས་ཅིག་པར་དེ་འདྲ་བཟོས་ན་ད་ང་ཕྱི་སོ་ལ་གདོང་པ་ག་འདྲ་སྟོན་དགོས་རེད་ད། ང་མདང་དགོང་ནས་ད་ལྟ་བར་དུ་ང་ཕྱི་ལོགས་ཐོན་དགོས་རེད་མེད། ནང་ཕྱི་ལོགས་ཐོན་དགོས་རེད་མེད། ང་དེ་འདྲའི་ངོ་ཚ་སོང་ང་། ཨང་ཀལ་ཀུལ་ཁྱེད་རང་ཆོས་གསུངས་ལ། ད་མང་དྲགས་སོང་ད། ང་ལ་བརྙས་བཅོས་བཤད་མང་དྲགས་སོང་ད། ཁྱོད་ལ་ག་རེ་སྦག་ར་ང་མ་གཏོགས་རག་གི་མི་འདུག་ཨེ་འདྲ་ལབ་ཀྱི་རེད་དྲན་སོང་། རྩེད་མོ་ལས་ལོ། ཨང་ཀལ་ཀུལ་ཁྱེད་རང་ག་རེ་བྱེད་ན་བྱེད་ཤོག་ལོ། ཁྱེད་རང་ག་རེ་བྱེད་ན་བྱེད་ཤོག་གཙོ་བོ་དེ་ད་ངེད་ཀྱིས་བསླབ་བྱ་ཅིག་རྒྱག་ཚར་ཉི་མ་ཁྱོད་རང་ལ་ལོ། ཁྱོད་རང་ག་རེ་བྱེད་ན་ཁྱོད་རང་ད་གདོང་པ་སྟོན་དགོས་མ་རེད་ལོ། གདོང་པ་མ་སྟོན་དུས་ཨ་ནི་ག་རེ་ཟ་མི་ལ་འདྲ་མི་འདྲ་གང་བྱུང་མང་བྱུང་ཨེ་འདྲས་མ་བཤད་རོགས། གཞན་པ་ཁྱེད་རང་གི་ཆོབ་ཚ་བོ་འདྲ་ནི་སྔོན་མ་ཁྱོད་རང་ག་འདྲ་ཡོད་སི་ཊར་ཊིང་དེ་བ་ལ་ཁྱོད་ཆོབ་ཚ་བོ་ཡོད་ཨ། ཕྱིས་སུ་ཁྱོད་རང་སྡུག་ཏུ་སྡུག་ཏུ་སྡུག་ཏུ་འགྲོ། ཨ་ནི་པར་སོ་ནལ་གྱི་དེ་གྷི་ར་ཇེས་སླེབས་ར་ཚང་མ་སྟོན་ལེགས་འདུག་ཁྱོད་སུ་ལ་སྣང་མ་འགྲོ། ཁྱོད་སྐོར་ལ་སུ་ཡག་པོ་ལབ་ན་ཁྱོད་འདི་ལ་བསྟོད་པ་བྱེད་ད། ཁྱོད་སྐོར་ལ་ཏོག་ཙམ་སྡུག་ཅག་ལབ་ན་ཁྱོད་ཨེ་འདྲ་ཁོ་ར་ཡ་མ་ཕོག་ཆུ་ཆུ་སེམས་པ་ཆུ་ཆུ་འདི་འདྲ་བྱེད་ཡོད་མ་རེད་ད། ང་ཚོ་གདོང་པ་སྟོན་ནས་དེ་བློ་ཁོག་ཆེན་པོ་ག་འདྲ་འདུག་ཨ་ནི་གདོང་ལེན་བྱེད་ཚང་མ་བྱེད་ཀྱི་འདུག་དེ་ནས་བཤད་མ་བྱེད་ཁྱེད་རང་རོ། ཁྱོད་རང་ད་གདོང་པ་ད་དུང་དེ་བས་ཀྱང་གདོང་པ་སྟོན་དགོས་མ་རེད་རོ། གདོང་པ་མ་སྟོན་དུས་ཨ་ནི་མི་ལ་སྡུག་རུ་ཡིན་ཅེས་འདྲ་ལབ་ཆུ་ཆུ་འདི་འདྲ་མ་བྱེད་རོགས་བྱེད་ལབ་རོ། ག་ཅི་ལབ་ན་ཁྱེད་རང་ལ་ད་མིག་བཙུམ་ནས་ཡིད་ཆེས་བྱེད་མཁན་ཡོད་མང་པོ་ཡོད་རེད་ད། ཁྱོད་རང་གི་པེ་ཇི་དེ་ལ་ཡ་ཆོབ་ཚ་བོ་གཏོང་། ཨ་ནི་ཡང་ང་ཚོ་ལ་ཏོག་ཙམ་མ་དགའ་འགྲོ་མ་དགའ་ཏོག་ཁ་བོ་འགྲོ་ཅིག་ཁྱོད་རང་གིས་ག་རེ་བྲིས་ན་རེད་ལབ་མཁན་དེ་ངོས་འཛིན་མཁན་བརྟག་དཔྱད་ཅན་མ་བྱས་ནས་འོ་འདི་ཁོང་ཚོ་ཨིན་ཕུ་ལུ་ཨེན་སི་ཆགས་འགྲོ་གི་རེད་ད། ཨ་ནི་ཉི་མ་གཅིག་ཡང་དེ་ག་རེ་ཟ་ཀོན་སི་ཀུ་ཨེན་སི་ལབ་དེ་སླེབས་ད་100%རེད་བ། ཁྱོད་རང་གདོང་པ་མེད་ལབ་ནས་ཐར་ས་འགྲོ་ནི་ཡོད་མ་རེད་བ། ད་དཀར་མ་དཀར་ར་གཙོ་བོ་དེ་རེད་བ། འོ་འདི་ད་ང་རང་འགྲོ་ཡིན་ན་ངས་ཁྱོད་ལ་ལབ་ཡ་རེད་བ། ཨ་ནི་ང་འགྲོ་ཡིན་ན་དེ་སོར་སུ་ལབ་ན་ང་ལ་དངོས་གནས་ཁོ་རང་ཡིད་ཆེས་བྱེད་མཁན་སྐྱག་རྫུན་ཡོད་ང་ལ་ཡོད། ཁོང་ཚོ་བྱས་ཨ་ནི་ད་ག་ནང་བཞིན་ཁྱོད་རང་གི་པར་འདི་ཁྱོད་འདི་འདྲ་འགྲོ་མཐོང་གི་རེད་ལབ་ནས་ང་ལ་པར་བཏང་མཁན་དཔེ་མང་པོ་འབྱོར་སོང་ར། ང་ཡང་ཁྱོད་འགྲོ་བྱེད་ན་ཡག་པོ་མ་རེད་ཡ། དྲང་པོ་ཤོད། པེ་ཇི་རྫུན་མ་ཅིག་བཟོས་ར། གདོང་པ་མེད་རྒྱུ་ཅིག་བཟོས་སུ་ང་ཅིག་ཧ་གོ་མ་རེད། ཨ་ནི་ཆོབ་ཀྱི་རྣམ་པ་ཡིན་མདོག་མདོག་བྱས་དུས་ཚོད་འདི་ད་ག་བཏང་ན་ང་ཡང་དངོས་གནས་ཁོ་ར་མི་ཚང་མ་ཚུར་བཟོས་ཐུབ་ར། ཡིན་ནས་འདི་ལས་ཀ་འདི་ཡག་པོ་མ་རེད་བ། འོ་འདི་ཧ་གོ་བྱས། ཨ་ནི་ཁྱེད་རང་གིས་ཁ་སང་ཉི་མ་གཅིག་གི་ག་ལེ་རེད། ང་ལ་ཞུ་ཨེག་སི་པོ་སི་ཏུ་ཕྱིན་ལབ་ནས་ཨེག་སི་པོ་སི་ཆགས་དགོས་ཡོད་དགོས་རེད་མ་རེད་ང་རེད་བ། ཨ་ནི་ངས་ག་ལབ་དགོས་རེད་ད། ང་ཡོད་པ་དེ་ཡོད་པ་རེད། ཚང་མ་དོན་དེ་ཡོད་རེད་ད། ཨ་ནི་ཨེག་སི་པོ་སི་ང་ཨོལ་རེ་ཌི་ཨེག་སི་པོ་སི་ཡིན་རེད་བ། ཨ་ནི་ཁྱེད་རང་གིས་ད་ང་ལ་ངའི་ཨ་མདོ་ངས་ལབ་ཡོད་རེད་བ། ངའི་ཨ་མདོ་ཁྱོད་རང་གིས་ད་ག་ལབ་དགོས་རེད་ད། ཅེ་ལེན་ཇི་ཏུ་བྱེད་བྱས་ན་ཁྱོད་རང་ཆོ་མེད་རྒྱུ་འདི་རེད་དྲན་གྱི་འདུག་ངེད་ཀྱིས། དུས་ཚོད་འཕྲོ་བརླག་རེད་དྲན་གྱི་འདུག་ར། ང་རང་འགྲོ་ཡིན་ན་དང་པོ་ཉིད་ལ་ང་ཁྱོད་སྐོར་ལ་སྐད་ཆ་བཤད་དགོས་རྒྱུ་མཚན་དེ་ངས་ཁྱོད་ལ་བཤད་ཡོད། བརྙན་ཐུང་རྙིང་པ་ནང་ག་རེ་བྱས་ན་ཁྱོད་རང་གིས་ངས་ཡང་བསྐྱར་དགོངས་འགྲེལ་ཅིག་ལབ་ར། ཁྱོད་རང་གིས་ཨར་ཊིསི་མང་པོ་ཅིག་ལ་ཁྱོད་རྒྱ་མི་བཟོ་བ་ལབ་ནས་ཡོད། ཀོ་ཤན་མཱརཀ་འགྲོ་རྒྱན་ལེགས་དང་ཁྱོད་རང་གིས་ཆོ་ཅི་ཡོད་མ་རེད་ད། ཨ་ནི་ཁྱོད་ང་ལ་ཞེ་པོ་ཨེག་སི་པོ་སི་བྱས་ལབ་ནས་ཆོ་ཅི་ཡོད་མ་རེད། ང་ག་འདྲ་ཡོད་མེད་དེ་ཡོད། མི་ཁྱོད་རང་གིས་ང་ལ་ཞེ་པོ་ཨེག་སི་པོ་སི་བྱས་ཕྱག་ལས་རྒྱག་བྱས་ལབ་ནས་ཁྱོད་རང་གིས་སྡུག་ཏོ་བཟོས་ཡོད་ན་འདྲ་ཡ་མེད་ན་འདྲ་རོ། ཁྱོད་རང་ཡ། ཁ་ལོ་ཁྱོད་ལ་ཡིད་ཆེས་བྱེད་མཁན་དེ་ཚོ་ཡིད་ཆེས་ཀྱི་རེད་ཡ། ང་ལ། ད་ཁོ་རང་ཁྱོད་ང་ལ་ཨེག་སི་པོ་སི་བྱས་ལ་མི་ཨིན་ཌི་བི་ཇུ་ཨལ་སི་ཁ་ཤས་ཀྱི་མིང་འགྲོ་སྟོན་དོ། ཚང་མ་ང་ངོ་ཤེས་ཀྱི་རེད། ང་ག་འདྲ་ཡོད་མེད་ཧ་གོ་གི་རེད་རོ། ཨ་ནི་འོ་འདི་གི་ཁྱེད་རང་ཨེ་ནར་ཇི་ཝེ་སི་མ་བྱེད་ལས། ད་ངས་ཁྱོད་རང་གི་ཨེ་ནར་ཇི་དེ་ཁྱོད་རང་ཉར་རོགས་བྱེད་རོགས། ཨ་ནི་མང་པོ་ཅིག་ཁྱོད་རང་གིས་ད་འདི་བཟོས་བྱས་ང་ལ་ཌ་བལ་ཕེ་སི་འདྲ་འགྲོ་ལ་ག་འགྲོ་ད་ཨེ་འགྲོ་ལིག་འདུག་ར་སྙིང་རྗེ། ཌ་བལ་ཕེ་སི་ད་ཡོད་དོ། ཁྱོད་རང་ཚོ་དངོས་གནས་ཁོ་ར་སིང་གལ་ཕེ་སི་ན་ཡག་པོ་རེད་ད། ང་ཌ་བལ་ཕེ་སི་མ་རེད་ད། ང་འདིར་ད་བེད་ཁོ་ར་ཁ་ལེགས་རེད། ང་གདོང་པ་མང་པོ་རེད་ད་དངོས་གནས་ཁོ་ར། ཨ་ནི་གདོང་པ་དཔེ་མང་པོ་རེད་ད། གཅིག་བསྟན་བསོད་ནམས་དཔེ་ཡག་པོ་རེད། གཅིག་བསྟན་བསོད་ནམས་ཡོད་འདུག་ཅེས་རོ། ཅི་ད་མི་ལས་དེ་སྐད་ཅིག་སྐད་ཅིག་ལ་འགྱུར་བ་འགྲོ་གི་རོ། ཨ་ ཨ་ནི་ང་རང་ད་ལྟ་འགྲོ་ན་བཟང་ཕྱོགས་ངང་ནས་འགྲོ་བའི་ཐབས་ཤེས་བྱེད་ཀྱི་ཡོད། ཨ་ནི་ཟང་ཟིང་གི་ཞེ་པོ་ཞིག་སྤྱི་ཚོགས་དཀྲུག་སྐད་ཆ་བསམ་བློ་རྒྱ་ཆེན་པོ་བཏང་གི་ཡོད། སྐད་ཆ་གཅིག་མ་བཤད་གོང་ལ་ར། སྔོན་མ་འགྲོ་ན་ང་ཚོ་ཁ་ལོར་ད་ཁྲག་ཚ་བོ་འགྲོ་ར། འོ་འདི་གི། ཨ་ནི་འདྲ་མི་འདྲ་མ་བྱེད་རོགས་བྱེད་ལ། ཨང་ཀལ་ཀུ་ལ་ངའི་རེ་བ་ཡིན་ད་ལོ། ངེད་ཀྱི་རེ་བ་ཡིན། ཁྱོད་རང་གིས་ང་ད་ལྟ་བྱེད་དང་ངའི་ཁར་ས་མགོ་ལྐོག་ཅིག་གི་བུ་མོ་ཅིག་གི། བུ་མོ་སེག་སི་ཚ་བོ་ཅིག་གི་པར་ག་ལ་སྦྱར་དོ། དེ་ནས་འགྲོ་ཕྱིན་ན་འགྲིག་གོ་ར། སྙིང་རྗེ་མོ་དང་ཆོབ་ཚ་བོ་དོ་ཡ། ཨ་འདྲས་སེམས་པ་ཕོག་ཡ་འགྲོ་འདི་འདྲས་མ་རོ། གཞན་པ་ཁྱོད་རང་ངེད་ཀྱིས་ཁྱོད་ལ་ཏིས་ལ་དེ་ཁྱོད་རང་ཁྱོད་སྡུག་ཅག་ཞེ་པོ་ཕོག་དོ། ཁྱོད་གདོང་པ་མེད་ན་ཕོག་དོ་སྙིང་རྗེ། ང་དྲང་པོ་ཤོད་སྒྱེ་མོ་རེད་ཟེར་རོ། སྙིང་རྗེ་གདོང་པ་མེད་རྒྱུ་དཔེ་ཅིག་འདི་གའི་སེམས་པ་འདི་འདྲས་ཁ་ལོ་ར་ད་ཆུང་ཆུང་འདུག་བ་དྲན་ཟེར་དྲང་པོ་ཤོད་རོ། འོ་དེ་ད་བསམ་བློ་བཏང་རོགས་བྱེད་ལས་རོ། སྐད་ཆ་ག་རེ་བཤད་ན་ང་དེ་ལངས་དགོས་རྒྱུ་མཚན་ག་རེ་ངས་ལབ་ཡི་རོ། ཁོང་ཚོ་མང་པོ་ཅིག་སྙིང་རྗེ་ང་འཆམ་པོ་ཡོད། ཨ་ནི་འཆམ་པོ་ཡོད་གཅིག་པོ་མ་རེད་ད། ཁོ་རང་ཚོ་ཁྱད་ཆོས་ངས་གཙང་མ་གཙང་ངས་ཧ་གོ་ཡོད། གལ་སྲིད་ཁྱོད་རང་ལབ་རྒྱུ་དེ་དངོས་གནས་ཏག་ཏག་བསྡད་ཀྱི་ཡོད་ན་ངེད་ཀྱིས་རྩ་བ་ཉིད་ནས་ལབ་ཀྱི་མ་རེད། ངས་ཁོང་ཚོ་ག་རེ་ཌི་ཕེན་ཌི་བྱེད་ཀྱི་མ་རེད་ད། ཚང་མ་ངས་ཧ་གོ་ཡོད། སྙིང་རྗེ་བོད་པ་སྤྱི་ཚོགས་ནང་ལ་དངོས་གནས་ཁོ་རང་ཞབས་ཕྱི་ཡག་པོ་ཞུས་དེ་ངས་ཁོ་རང་ཚོ་སི་ཊལ་ལོགས་ཀ་ལོགས་ཀ་ཡོད་རེད་བ་ཡ། ཡིན་གཅིག་མིན་གཅིག་ཡ་ཕང་ཤན་འགྲོ་ཚོ་ཨེ་འདྲ་བྱེད་བྱེད་ཞབས་ཕྱི་ཞུ་དགོས་ཡ་ཅིག་ཁྱབ་ཀྱི་མ་རེད་བ། ད་དེང་སང་དུས་ཚོད་འགྱུར་བ་འགྲོ་གི་ཡོད་དུས་རེད་བ། ཨ་ནི་གཙོ་བོ་དེ་ད་བླ་མ་རྩ་ཆེན་པོ་སུ་ཡིན་ཡང་ཡིན་ད་བཀའ་ནང་ད་ག་རང་གསུང་གི་འདུག་བཀའ་སློབ་ནང་ད་ག་རང་གསུང་གི་འདུག་ཨ་ནི་ང་ཚོ་བོད་མི་རྣམས་འཆམ་མཐུན་བྱེད་ལ་རེད་བ། འཆམ་པོ་བྱས་ཏེ་ཨ་ནི་འཆམ་མཐུན་བྱས་ཏེ་ཨ་ནི་ང་ཚོ་ཁ་ལོར་དུ་གསུང་ཆོས་ཉན་ག་འགྲོ་དུས་ཙམ་པ་ལ་ཨོ་སྐྱབས་སུ་མཆི་ལ་སི་ལ་སི་ལ་རེད་བ། ཨ་ནི་རྗེས་ལ་དྲན་པ་བརྗེད་ན་ཆོ་མི་འདུག་ཨ་ཡ། ད་ཁ་ཡོད་ལག་ཡོད་འཆམ་མཐུན་ལ་ད་ག་རང་རེད་བ། ད་གཅིག་གིས་གཅིག་ལ་ཚུར་ཚུར་ན་ལམ་སང་ཁ་མ་བཀག་ན་ཨ་ནི་ཁྱོད་རང་ཚོ་ལབ་བསྡད་ཀྱི་རེད་བ། ཨ་ནི་མི་དེ་ཚོ་བསམ་བསྡད་ཀྱི་རེད་བ། ང་ལ་ད་བསམ་བློ་དང་ང་འགྲོ་ཡིན་ན་འགན་ཤུ་ང་རིས་ལེན་དགོས་རེད་ད། ཁ་ཅིག་ན་མི་མང་པོ་ཅིག་གིས་ཨང་ཀལ་ཀུ་ཁྱོད་རང་གདོང་པ་མེད་ལབ་ནས་ཞེད་དགོས་རེད་ད། ཨ་ནི་ང་ཁྱོད་ལ་ཞེད་དགོས་ཡ་ད་འདྲ་རྩ་བ་ཉིད་མེད་རེད། ཡིན་ནའི་ང་ཁྱོད་ལ་རི་སི་པེག་ཡོད་ད། ཨང་ཀལ་ཀུ་ཁྱོད་རང་ཉན་གྱི་ཡོད་ན་རེད་བ། ཁྱོད་ལ་རི་སི་པེག་ཡོད། ད་ནང་བཞིན་ང་ལ་པར་དཔེ་མང་པོ་འབྱོར་སོང་། ཁྱོད་རང་ང་བརྗོད་ཡ། ཁྱོད་རང་རེད་ལབ་ནས་ཡོད། ད་ངས་ལས་ཀ་ལས་སླ་པོ་རེད་ད། ག་རེ་ལབ་ད། དཔེ་རྫུན་མ་ཅིག་བཟོས། ཁྱོད་རང་གི་པར་ཚོ་བཀྲམ་མེད་རེད་ད། ང་ཡིན་པ་སུ་གང་ཅིག་ཤེས་ཐུབ་མ་རེད་ད། འདི་འདྲ་བྱས་ན་བྱས་ཡོད་རེད་ཡ། ཁྱོད་འགྲོ་གཅིག་པ་གཅིག་རྐྱང་བྱས་ཡོད་རེད། པར་ཚོ་ངས་གསང་ནས་བཞག་ཡོད་རེད། ཡིན་ནའི་ངེད་ཀྱིས་བེད་སྤྱོད་བྱེད་ཀྱི་མ་རེད་ད། འོན་ཏེ་ཁྱོད་རང་སེམས་ལ་བཞག་རོགས་བྱེད་རོགས། བློ་ལ་བཞག་རོགས་བྱེད། ང་འདི་འདྲའི་ལས་ཀ་བྱེད་དགོས་ཡ་མེད་རེད་བ། གཙོ་བོ་དེ་འདི་ལ་ཡིན་ད། ཁྱོད་རང་ཕོག་འདུག་ཨ། འོན་ཏེ་གི་ཨ་ནི་ཁྱོད་རང་གིས་སྐད་ཆ་འདི་འདྲ་དྲིས་དུས་ཙམ་པ་ཁོང་ཚོ་ག་ཚོད་ཕོག་ཤག་འོན་ཏེ་སྐད་ཆ་དངོས་ཡོད་གནས་ཚུལ་རེད་བ། བསམ་བློ་བཏང་རོགས་བྱེད་ར། གཞན་པ་ང་ཁྱོད་ལ་དགྲ་བཟུང་དགོས་ཡ་ད། དེ་འདྲའི་རྩ་བ་ཉིད་ནས་མེད། དངོས་གནས་ཁོ་རང་མེད་ད། ཁྱོད་རང་བསམ་བློ་ཡག་པོ་བཏང་དུས་ཡ་ཨང་ཀལ་ཀུ་ལབ་ན་བོད་པ་མི་ཞིག་རེད་བ། ཁོ་ཡ་མི་སན་ཌར་སི་ཊེན་ཌིང་གཅིག་ག་ལ་བསྡད་ཡོད་རེད་ད། ཁོ་མོ་སུ་ཡིན་ན་རེད་བ། མི་སན་ཌར་སི་ཊེན་ཌིང་གཅིག་ག་ལ་བསྡད་ཡོད་རེད་ཡ། དེང་སང་སྤྱི་ཚོགས་ག་པར་འགྲོ་ན་སྙིང་རྗེ་ད། མི་དེ་ཞིག་ག་གླིང་རིན་པོ་ཆེ་ཁོང་གིས་བཀའ་སློབ་དཔེ་སྙན་པོ་གསུངས་སོང་ཁ་སང་ཡ། ཨ་ནི་ད་ག་རང་རེད་ད། ང་ཚོ་མི་དེ་ཞིག་ཡར་རྒྱས་འགྲོ་གི་འདུག་དྲན་ན་འདི་ལ་ཕྲག་དོག་བྱས་ཏེ། ཡང་མི་གཅིག་སྒང་ལ་ཡོད་བྱས་ན་ཡ། གཅིག་ཁ་ལོ་ཨེ་རོ་གེན་བྱས་དེ་འདྲ་རིགས་དེ་རྩ་བ་ཉིད་ནས་བྱེད་ཡོད་མ་རེད། མཐོང་མི་གཞན་པ་སྐྱོ་བ་ལ་བརྙས་བཅོས་བྱས་ད་དེ་འདྲའི་རིགས་བྱས་ན། ཨ་ནི་ལས་རྒྱུ་འབྲས་དང་ང་ཚོ་སྐར་མ་བརྩི་ངེས་རེད་བ། ཨ་ནི་འཇུག་གི་མ་རེད་བ་མ་རེད། འོན་ཏེ་ཨ་ནི་ཁྱོད་རང་གིས་ངན་པ་བྱས་ན་ཁྱོད་རང་ལ་ངན་པ་ཕོག་གི་རེད། བཟང་པོ་བྱས་ན་བཟང་པོ་ཕོག་གི་རེད། ད་ག་རང་རེད། ཨ་ནི་ཡར་རྒྱས་སུ་འགྲོ་གི་རེད་ལབ་ན་ཁོང་གིས་བཀའ་སློབ་ནང་གསལ་པོ་གསུངས་སོང་བ། དངོས་གནས་རེད། ད་ང་འདི་ལ་ད་ག་རང་ཡིད་ཆེས་བྱེད་ཀྱི་ཡོད། ཡར་རྒྱས་མགྱོགས་པོ་འགྲོ་མཁན་དེ་ཚོ་སུ་རེད་ལབ་ན་བསོད་ནམས་ཅན། བསོད་ནམས་ག་འདྲས་སླེབས་ཀྱི་རེད། ཁྱོད་རང་བྱ་བ་བཟང་པོ་བྱེད་བྱས། བྱ་བ་བཟང་པོ་མང་པོ་བྱེད་བྱས། མི་ལ་ཕྲག་དོག་མ་བྱེད། མི་ལ་རྗེས་སུ་ཡི་རང་བྱེད། ད་ཁྱོད་རང་ཡོད། ཁྱོད་རང་མི་གཅིག་གིས་དཀའ་ལས་ཡོད་རྒྱག་གི་ཡོད་ན་རེད་བ། མི་ལ་ད་དཔེར་ན་དཔེ་ཅིག་བཞག་ན་བཀྲས་དཀོན་མཆོག་འགྲོ། བཀྲས་དཀོན་མཆོག་དངོས་གནས་བོད་པ་ན་ད་ཁ་ཡོད་ལག་ཡོད་རེད་བ། རོགས་པ་བྱེད་ཀྱི་འདུག་སྙིང་རྗེ། མི་སྐྱོ་བོ་མི་ཚང་སྐྱོ་བོ་ལ་རོགས་པ་བྱེད། འདྲ་བྱེད་དུས། ཨ་ནི་ཁ་ཤས་ཁ་ཤས་རེད། ཁོ་ལ་ཁ་བཏང་དགོས་རེད་ད། ཁ་ག་འདྲ་བཏང་གི་རེད་ལབ་ན། ཨ་ནི་ཊི་ཝི་ནང་སྟོན་དགོས་འདོད་འགྲོ་ད། འདི་འདྲ་བྱེད་དགོས་འདོད་ཡག་པོ་བྱེད་ན་འདྲ་ལབ་ཡོད་མ་རེད་ད། འདིའི་ཚབ་ལ་ཁྱོད་རང་གིས་ཡོད། བཀྲས་དཀོན་མཆོག་ཁོ་རང་གིས་དཀའ་ལས་རྒྱག་ཡོད་རེད། བརྙན་ཐུང་བཟོས་འདི་ཚོ་དཔེ་དཀའ་ལས་ཡོད་རེད་ད། ཨ་ནི་དཀའ་ལས་རྒྱག་ཡོད་དུས་ཁྱོད་རང་གིས་འདིའི་ཚབ་ལ་འདི་འདྲ་ལབ་ཡའི་ཚབ་ལ་ཁྱོད་རང་གིས་ཀེམ་ར་རྒྱབ་ལ། ཨོ་སྙིང་རྗེ། ཁོ་གིས་ལས་ཀ་དཔེ་ཡག་པོ་བྱས་སོང་། མི་སྐྱོ་བོ་འདི་འདྲ་གཅིག་ལ་སྙིང་རྗེ་རོགས་པ་བྱས་སོང་། ང་བྱེད་ཐུབ་མ་སོང་། ཡིན་ནའི་ཁོ་གིས་བྱས་པ་དེ་དངོས་གནས་ཁོ་རང་དགེ་བ་ཡག་པོ་ཁ་ལོ་རེད་ད། ཁོ་རང་ལ་ཁ་ལོ་ཁོ་རང་སྐྱིད་པོ་ཡོང་ཤོག་ལ་ཁྱོད་རང་ཡིན་ཁ་ལོ་རེད་ད། སེམས་པ་གཏིང་ནས་སྨོན་ལམ་རྒྱག་ན། ཨ་ནི་ཁྱོད་རང་དེ་བཀྲས་དཀོན་མཆོག་གི་དཀའ་ལས་རྒྱག་དགོས་ཀྱི་ཡོད་ར། གཅིག་པ་གཅིག་རྐྱང་དཔེ་ཁ་ཤས་ཤིག་ཡོད་ལ་མི་མང་པོ་ཅིག་མགོ་ཚོས་མི་འདུག་འོན་ཏེ་གི་མི་ད་དཔེ་བཞག་ས་གཙོ་བོ་དེ་ད་ང་ཚོ་བཀྲས་དཀོན་མཆོག་འདྲ་ཆགས་བསྡད་ཡོད་མ་རེད། འོན་ཏེ་གི་ད་བཀྲས་དཀོན་མཆོག་ལས་ཀ་ཡག་པོ་བྱས་སོང་བ། འོན་ཏེ་ཁྱོད་རང་གིས་སྨོན་ལམ་ཡག་པོ་ཅིག་བརྒྱབ་ཡོད་ན་ཁྱོད་རང་ལ་འབྲས་བུ་གཅིག་པ་གཅིག་རྐྱང་ཐོབ་ཀྱི་རེད། ད་བཀྲས་དཀོན་མཆོག་གི་དཀའ་ལས་རྒྱག་དགོས་ཀྱི་ཡོད་ར། འོན་ཏེ་ད་ཁྱོད་རང་འབྲས་བུ་ཤོར་ཀཊ་དགོས་ན་ད་འདིའི་ཚབ་ལ་ཁྱོད་བཀྲས་དཀོན་མཆོག་ལ་ཁ་འགྲོ་བཏང་བྱེད་ཀྱི་ཡོད། ཨོ་ཁོ་གིས་རྫིག་ལྟ་བུ་བྱེད་ཀྱི་འདུག་ཁོ་ལ་པེ་ཤ་ཡོད་ནས་མེད་ནས་ཡོད་མདོག་མདོག་བྱེད་ཀྱི་འདུག་ལབ་འགྲོ་ད། ཡང་གཅིག་ཡོད་ར་ཡ། དེ་ཁོ་ཤོ་ཨོཕ་བྱེད་ཀྱི་འདུག་ལབ་འགྲོ་ད། དེ་འདྲ་ལབ་ན་ཨ་ནི་ཁྱོད་རང་ངོས་ནས་ མ་རང་འདི་གིར་ད་མ་རང་ལྷག་འདི་གིར་ད་འདི་ང་ཚོ་ནང་པ་སངས་རྒྱས་ཆོས་ནང་གསལ་པོ་གསུངས་འདུག་ད་གླིང་རིན་པོ་ཆེ་ཁོང་གི་བཀའ་སློབ་ནང་དཔེ་གསལ་པོ་གསུངས་སོང་ར། འོ་འདི་དངོས་གནས་ཁོ་ར་ངའི་ཀླད་པ་ནང་ད་ལྟ་ཤར་བསྡད་ཤག་འོ་འདི་ལབ་ཀྱི་ཡོད། ཨ་ནི་སུ་འདྲ་ཅིག་ནས་ད་ང་ཚོ་མི་དེ་སྐད་གྲགས་ཚོགས་འདུ་ཆགས་ཆེད་དུ་ཡང་སེ་ཡང་སེ་མཐོང་དུས་དུས་མིག་ཚ་གི་འདུག་མིག་ཚ་ཡའི་ཚབ་ལ་ཡང་ཁྱོད་རང་སྨོན་ལམ་རྒྱག་དགོས་རེད་ད། དངོས་གནས་ཁོ་ར་ཁོ་སྐྱིད་པོ་ཡོང་བ་ཤོག་ཁོ་ད་དུང་སྐད་གྲགས་ཚོགས་ཆགས་ཤོག་ལབ་ནས། ཨ་ནི་ཁྱོད་རང་ཚོ་ཡི་དེ་སྐད་གྲགས་ཚོགས་ཆེར་ཉི་མ་ཅིག་ཨའོ་ཟེར། འོ་འདི་གི་ད། གཙོ་བོ་འདི་ད་མི་ལ་ད་སྡུག་ཅག་ལབ་ནི་ཁྱོད་རང་ལ་རག་ཡ་ནི་ག་རེ་དགོས་ཀྱི་ཡོད་མ་རེད་བ། ང་རྒྱལ་ད་སྡུག་ཨུལ་ཊ་ཁྱོད་རང་ད་ཁྱོད་རང་ལ་ད་མ་སྐྱིད་པ་ཆགས་ཀྱི་རེད་ཡ། ཁ་ཅིག་ན་ཕར་ཕྱོགས་དེ་སྐད་གྲགས་ཚ་དུ་ཚ་དུ་ཚ་དུ་འགྲོ་ར། ཁ་ཅིག་ན་ཕར་ཕྱོགས་དེ་དངོས་གནས་མི་བཟང་པོ་ཅིག་ན། Sky is the limit མ་རེད། ཧ་གོ་ར། འོ་འདི་གི་ངེད་ཀྱིས་ད་རིང་བརྙན་ཐུང་བརྒྱུད་ནས་ཡ་ད་འདི་ལབ་དགོས་དྲན་སོང་ར། ད་ཐ་མག་འདྲ་ཅིག་ཆགས་ཀྱི་འདུག་ར། མང་པོ་ཅིག་མགོ་ཚོས་མེད་ས་རེད་ཡ། ཨང་ཀལ་ཀུལ་གི་ཨང་ཀལ་ཀུལ་དང་ངའི་སྒང་ལ་ཡ་སྙིང་རྗེ། ཨང་ཀལ་ཀུལ་ཁོ་རང་སྙིང་རྗེ་ཕོག་བསྡད་ཡོད་རེད། ད་ངེད་ཀྱིས་ཉི་མ་ངེད་ཀྱིས་ལབ་ཡོད་ར། ད་ཁ་ཐུག་ཅེ་ལེན་ཇི་བྱས་ཡོད་ར། ཨང་ཀལ་ཀུལ་གི་པེ་ཇི་དེ་མེད་པ་བཟོས་ནས་ལས་སླ་པོ་རེད་ཤག་དྲང་པོ་ཤོད་ར། ད་ངེད་ཀྱིས་མེད་པ་བཟོས་རྩིས་བྱེད་མེད། ག་ཅི་ལབ་ན། ད་ཁོ་ལ་ག་ཚོད་ཡོད་རེད་ད། ཁོ་ཧྥ་ནི་མཐོང་མཁན་ག་ཚོད་ཡོད་རེད་ད་ར། ང་རང་འགྲོ་ཡོད་ན་དྲང་པོ་ཤོད། དམིགས་བསལ་གྱི་ད་ཞེ་པོ་ཞེ་པོ་ཧྥ་ནི་འགྲོ་མཐོང་གི་མི་འདུག་དངོས་གནས་རེད་ད། དངོས་ཡོད་གནས་ཚུལ་ར། ཡིན་ནའི་ད་ཁོ་ལ་ཧྥ་ནི་མཐོང་མཁན་རྒྱག་ཚོད་ཡོད་མ་རེད། ཁོ་ཆོབ་ཚ་པོ་མཐོང་མཁན་སྒྱུ་མ་སེམས་པ་གཏིང་ནས་ཤོར་མཁན་རྒྱག་ཚོད་ཡོད་ར། འོ་འདི་ཨང་ཀལ་ཀུལ་ཁྱོད་རང་ཧ་གོ་བ་བྱེད་ར། མི་ལ་ཕོག་ཐུག་མ་བྱེད་པ་བྱས་ནས་ཁྱོད་རང་གིས་ཆོབ་བསླངས་ན། ཁྱོད་རྩེ་གྲ་རེད་ད་ལོ། ཁྱོད་དངོས་གནས་རྩེ་གྲ་རེད་ད། མི་ཚང་མ་ད་ལྟ་ཁྱོད་ང་ལ་བེ་བོ་མེ་བེ་བོ་ལ་གདོང་པ་གཏུབ་བྱེད་ར། བུ་མོ་ནུ་ཁ་བུ་མོ་ཅིག་སེག་སི་སོ་ཅིག་གི་མགོ་པ་གཟུགས་པོ་ཅིག་ལ་པར་སྦྱར་དོ། འགྲིག་ཤག་དེ་དཔེ་ཧྥ་ནི་འདུག་ཡ། ཨ་ནི་བསྔགས་བརྗོད་ཡོད། འདྲ་འགྲོ་བྱེད་ན་མུ་མཐུད་ཡོད་ར། དེ་མིན་ཆོ་མེད་ཀྱི་བཙོག་པ་རྙོག་གླེང་དེ་ཚོ་བསླངས་བསྡད་ན་ཨ་ནི་ཆོ་མི་འདུག་ང་ཚོ་ཨེག་ཤན་ལེན་དགོས་ཐུག་ར་ཡ། ཨ་འདྲ་འགྲོ་རེད། ཨ་ནི་ཁྱོད་རང་ཡང་ཕོག་ཐུག་ཁྱོད་པེ་ཇི་རྒྱབ་ལ་གར་མི་སུ་ང་ཚོ་མཐོང་མི་འདུག་དྲན་ནས་ཁྱོད་འདྲ་བྱེད་ན་ཁྱོད་ནོར་བ་རེད་ད། ཨ་ནི་མ་རེད་ད། ང་ཚོ་ཁྱོད་རང་མེད་པ་བཟོས་ན་བཟོ་ཐུབ་ར། ལྷོད་ལྷོད་བཞིན་བཟོ་ཐུབ་ར། འདི་ཁྱོད་རང་ཧ་གོ་ར། དེ་སོ་ཤལ་མི་ཌི་ཡ་གི་དུས་ཚོད་ཧ་གོ་ར། ག་འདྲ་ལས་ཀ་ཕང་ཤན་ག་འདྲ་བྱེད་ཀྱི་ཡོད་མེད་ཧ་གོ་ར། འོ་འདི་ཁྱོད་རང་ཧ་གོ་བྱས། ཨ་ནི་ང་འགྲོ་ཡིན་ན་དམིགས་ཨེག་ཤན་འགྲོ་དམིགས་བསལ་གྱི་ལས་རྩིས་མེད་ར། རྗེས་མ་ཁྱོད་རང་ཡང་པེ་ཇི་མེད་པ་ཆགས་ན་ང་ལ་ཡར་ལ་མར་དྲི་མ་ཤེས་ལོ། ངས་ག་རེ་དགོས་བྱེད་མེད་ད། ངས་ཀྱི་བྱེད་ན་ངས་བརྙན་ཐུང་བཟོས་ཡོད་རེད། ཀོན་ཊེན་ཊི་བཟོས་ཡོད་རེད་ད། གཞན་པ་ཧ་གོ་བྱེད་མེད། ཡང་རྗེས་ལ་ཁྱོད་རང་པེ་ཇི་རུ་མེད་པ་འགྲོ་ཆགས་བྱས་ན་ཡང་ང་ལ་ཁག་མ་དཀྲི་མ་ཤེས། གུ་རུ་རིན་པོ་ཆེ་ཟེར་དུས་རེད་ད། ཧ་གོ་ས། ངེད་ཀྱིས་ཨེག་ཤན་ལེན་གྱི་མེད་ལབ་ས་གཙང་མ་གཙང་རྐྱང་། འོ་འདི་ཁྱོད་རང་ཧ་གོ་བ་བྱེད་མ་ཤེས་ལོ། ཨ་ནི་ད་ག་ཡིན་ར། གཙོ་བོ་འདི་ཚང་མ་སྐྱིད་པོ་བྱེད་འདི་ར། ལའིཕ་འདི་ཁ་ལོར་ད་ཨོལ་རེ་ཌི་ཀོམ་པི་ལི་ཀེ་ཊེཌ་ཡོད་རེད། ཨ་ནི་ཀོམ་པི་ལི་ཀེ་ཊེཌ་མང་པོ་ཞེ་དྲག་མ་བཟོས། ཨ་ནི་ཚང་མ་ལོ་ད་ཧ་ཧུ་འཆམ་པོ། ཨ་ནི་ད་ལོ་ལོ་དེ་ད་ལོ་ནག་འགྲོ་བརྩི་གི་འདུག་ང་ཚོ་གི་སྤྱི་བཏང་ནས་ཁོ་ར་ལོ་ནག་བརྩི་གི་འདུག་ཨ་ནི། ཡ། ད་ལོ་གསར་པ་སླེབས་འགྲོ་ཡོད་རེད། ལོ་གསར་པ་མ་རེད། ལས་གསར་པ་རེད་ལས། དངོས་གནས་རེད། ལས་ཀ་དཔེ་མང་པོ་འདུག་ང་ཚོ་ནང་ལ་ད་སྐར་རྩིས་རྒྱག་ཡ་ད་ཅིག་ཡོད། ལས་ཀ་དཔེ་མང་པོ་འདུག་རེད་ཤག་ཨ་ནི་ཚང་མ་ད་དེ་ཡིན་གྱི་རེད། ད་ཧབ་སུ་སྡོད་ཀྱི་མེད་རེད། ཚང་མ་ད་བྲེལ་བ་ཡིན་གྱི་རེད་ར། ཨ་ནི་ཚང་ཡ། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། བོད་རྒྱལ་ལོ།